བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་ད་ལྟ་གོང་ས་མཆོག་གི་ཕྱག་དཔེ་གི་ལས་དོན་ཞིག་ད་ལྟ་འདི་ཉིན་གྲངས་བདུན་གྱི་རིང་བྱེད་དེ་ཡོད། ད་འདི་བྱེད་ས་འདི་མཱི་སོར་རྟེན་གཞི་བྱས་པའི་ཁྲོམ་ར་ཆེན་པོ་ནེག་སི་མོལ་ལ། ཨ་ནི་སེ་ར་བྱེས་ཀྱི་སྒྲ་སྒྱུར་སྡེ་ཚན་དང་མེ་སོར་བོད་ཀྱི་ལས་ཁུངས་གཉིས་མཉམ་རུབ་བྱས་ནས། ཨ་ནི་ད་ལྟ་གོང་ས་མཆོག་གི་ཨ་ནི་དབྱིན་ཡིག་ནང་བཞུགས་པའི་གི་ཨ་ནི་ཕྱག་དེབ་དེབ་གྲངས་100་ལྷག་ཙམ་ཞིག་ཨ་ནི་དེ་འདྲ་ཅིག་གི་འགྲེམས་སྟོན་བྱས་ཏེ། ཨ་ནི་དེའི་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་གོང་ས་མཆོག་གི་ཐུགས་བཞེད་དམ་བཅའ་བཞི་དེ་རྒྱ་གར་མང་ཚོགས་སྤྱི་དམངས་ཀྱི་ཁྲོད་ལ་མར་མཁྱེན་རྟོགས་ཡོང་ཡ་དང་། ཨ་ནི་གོང་ས་མཆོག་དེ་ད་ཆོས་ལུགས་ཁོ་ནའི་སྟེང་གི་ད་མི་སྣ་ཞིག་མ་ཡིན་པ། ཤེས་ཡོན་གྱི་ད་འཇིག་རྟེན་ཆོས་ལུགས་ཁས་ལེན་དང་མ་ལེན་པ། ཨ་ནི་ནང་པ་ཡིན་དང་མ་ཡིན་པ། ཨ་ནི་ཐམས་ཅད་ཅིག་གི་ངོས་ནས་ད་སློབ་སྟོན་པ་ཞིག་དང་དགེ་སྐྱབས་ཤིག་ཡིན་པ་ལ། ཨ་ནི་དེ་འདྲའི་ངེས་ཤེས་ཤིག་ཡོང་ཡ་དང་། ཨ་ནི་འདི་སྤྱིར་བཏང་ང་ཚོ་ད་གོང་ས་མཆོག་གི་མཛད་རྣམ་ཙམ་མ་ཡིན་པ། གོང་ས་མཆོག་གི་ཕྱག་དེབ་འདི་ཚོ་ཚང་མ་ད་ཆོས་ལུགས་གཅིག་པོ་མ་ཡིན་པ། ད་ང་ཚོ་ཆོས་དང་མ་འབྲེལ་བའི་གསུང་བཤད་རེད། ཚན་རིག་སྐོར་རེད། ཁོར་ཡུག་སྐོར་རེད། ཨ་ནི་ང་ཚོ་འཛམ་གླིང་གི་ད་བླ་ཆེན་དང་མི་ཆེན་མང་པོ་ཞིག་དང་ཐུག་འཕྲད་བྱུང་བའི་གི་ཨ་ནི་ཉམས་མྱོང་མང་པོ་ཞིག་ད་ལྟ་འདི་ལ་ཆགས་བསྡད་དུས། ཨ་ནི་ང་ཚོ་ད་ལྟ་དེ་ཨ་ནི་རྒྱ་གར་མང་ཚོགས་སྤྱི་དམངས་ཚོ་གི་ཨ་ནི་འདི་འདྲའི་ཅིག་མར་མཁྱེན་རྟོགས་བྱུང་སོང་བ་ཡིན་ན། ཨ་ནི་ཞེ་པོ་ཅིག་ཨ་ནི་ཕན་ནུས་ཆེན་པོ་རེད་བཞག་བསམ་ནས། ཨ་ནི་ང་ཚོ་དེ་འདྲའི་ཅིག་དམིགས་ཡུལ་བཟུང་ནས་བསྡད་ཡོད་པ་དང་། ཨ་ནི་ད་ལྟ་ང་ཚོ་དེ་དཔེ་དེབ་འགྲེམས་སྟོན་ཙམ་མ་ཡིན་པར། ད་ལྟ་མེ་སོར་བོད་ཀྱི་ལས་ཁུངས་དུ་ཁོ་ཚོ་ངོས་ནས་ད་ལྟ་འདི་ལ་ཨ་ནི་ང་ཚོ་ལོ་གསར་དུས་སྟོན་ཨ་ནི་བསུ་ཡག་གི་ཆེད་དུ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དེ་བོད་ཀྱི་ཆས་གོས་འགྲེམས་སྟོན་བྱེད་ཡག་དང་། ཨ་ནི་མཎྜལ་བཞེངས་ཡག་དང་། ཨ་ནི་ང་ཚོ་བོད་ཀྱི་ཨ་ནི་ད་དེ་གསར་གཏོད་བྱས་པའི་ད་ལག་བཟོ་ཚེམ་བཟོ་ཨ་ནི་རི་མོ་མང་པོ་ཞིག་ད་འདི་འགྲེམས་སྟོན་དང་ཨ་ནི་ཚོང་འབྲེལ་ཨ་ནི་དེ་འདྲ་བྱེད་དུ་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།